ད་གིན་སྟངས་འཛིན་གནང་མཁན་གྱིས་དུས་ཚོད་ཐུང་ཐུང་ཅིག་ལས་མེད་གསུངས་ཡིན་ཙང་ང་སྙིང་བསྡུས་ཞུ་ཡ་ཡིན། གཙོ་ཆེ་ཤོས་ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ནས་སྐྱབས་གནས་དགེ་འདུན་གྱི་སྡེ། ཐོག་མར་དེ་ལ་ད་ལན་༸གོང་ས་མཆོག་གི་འཁྲུངས་སྐར་ཉིན་མོ་རྣམ་པ་ཚང་མར་འཚམས་འདྲི་ཞུས་པ་དང་སྦྲགས། དེ་ལས་དཔའ་བོ་རང་བཙན་བློ་དགའ་ནས་རང་ལུས་མེར་སྲེག་བཏང་བ་རེད། ཁོ་རང་གི་འབོད་སྐུལ་གཙོ་ཆེ་ཤོས་དེ་གཅིག་སྒྲིལ་བྱེད་རོགས་བྱེད། ང་དབུས་གཙང་ཡིན། ང་ཨ་མདོ་ཡིན། ང་ཁམས་པ་ཡིན་མ་ལབ་རོགས་བྱེད། ང་བོད་པ་ཡིན་ལབ་རོགས་བྱེད། བོད་རྩ་དོན་ཆེད་དུ་བོད་པ་ཡིན་རྩོད་རོགས་བྱེད། ཁོ་རང་འབོད་སྐུལ་ཞུས་པ་རེད། མང་པོ་ཅིག་ག་རེ་ཟེར་གྱི་འདུག་ཟེར་ན། ཁོ་རང་གི་འབོད་སྐུལ་འདི་བོད་པ་ནང་ཁུལ་ལ་རེད་ཤག་ཕྱོགས་གཅིག་ནས་རེད། ང་ཚང་མ་གཅིག་སྒྲིལ་བྱེད་རོགས་བྱེད་ཟེར་ཡ་དེ་རེད། ཡིན་ན་ཡང་གཅིག་སྒྲིལ་བྱས་བྱས་ག་རེ་བྱེད་ཟེར་གྱི་ཡོད་རེད། ཁོ་རང་གིས་བོད་པ་ཚང་མ་གཅིག་སྒྲིལ་བྱས་ན་ནུས་པ་ཆེ་ཐོན་ཐུབ་ཀྱི་རེད། གཅིག་སྒྲིལ་བྱས་བྱས་ག་རེ་བྱེད་དགོས་ཀྱི་རེད་ཟེར་ན། རྒྱ་ནག་གཞུང་ལ་གདོང་ལེན་བྱེད་དགོས་ཀྱི་རེད། རྒྱ་ནག་གིས་བོད་བཙན་བཟུང་བྱས་པ་དེ་ལ་གཅིག་སྒྲིལ་བྱས་བྱས་གདོང་ལེན་བྱེད་དགོས་ཀྱི་རེད། བོད་ནང་ལ་ཆོས་རིག་གཞུང་སྐད་ཡིག་རྩ་མེད་བཏང་བསྡད་པ་དེ་ལ་བོད་མི་ཚང་མ་ཆོལ་ཁ་གསུམ་ཚང་མ་གཅིག་སྒྲིལ་བྱས་བྱས་རྩོད་དགོས་ཀྱི་རེད། དམིགས་བསལ་རང་ལུས་མེར་སྲེག་བཏང་བའི་ཁོ་རང་གི་བརྙན་ཐུང་དེ་ནང་ག་རེ་བཀོད་འདུག་ཟེར་ན། སྤྱི་ཟླ་7་པའི་ཚེས་1་ཉིན་མོ། རྒྱ་ནག་གི་གྲངས་ཉུང་མི་རིགས་གཅིག་སྒྲིལ་གྱི་ཁྲིམས་དེ་ལག་བསྟར་བྱེད་དགོས་པ་རེད་ད། འདི་ལག་བསྟར་ཆ་ཚང་བྱས་པ་ཡིན་ན་བོད་རྩ་མེད་བཏང་གི་རེད་ད། བོད་རིགས་རྩ་མེད་བཏང་གི་རེད། འདི་སོང་ཙང་ཚང་མ་གཅིག་སྒྲིལ་བྱེད་རོགས་གྱིས། ཁྲིམས་འདི་ལ་ངོ་རྒོལ་བྱེད་རོགས་གྱིས། ངའི་བསམ་པ་ལ་ཁོ་རང་གིས་སྤྱི་ཟླ་7་པའི་ཚེས་1་ཉིན་མོ་ང་ཚང་མས་ལས་འགུལ་ཆེན་པོ་ཅིག་སྤེལ་བ་རེད། ཡིན་ན་ཡང་རང་ལུས་མེར་སྲེག་བཏང་ཡ་དེ་སྤྱི་ཟླ་7་པའི་ཚེས་2་ཉིན་མོ་བྱེད་དགོས་ཡ་དེ། ཁོ་རང་གིས་བསམ་བློ་མང་པོ་ཞིག་བཏང་བྱས་རྩིས་བརྒྱབ་བྱས། གང་ཟེར་ན་ནམ་རྒྱུན་ང་ཚོའི་གི་ལས་འགུལ་ཆེན་པོ་ཉི་མ་གཅིག་སྤེལ་སང་ཉིན་འཆར་ཅན་ནང་བཞིན་འགྲོ་གི་ཡོད་ཙང་། ད་ལན་ཁྲིམས་འདི་འཆར་ཅན་ནང་བཞིན་འགྲོ་ཡ་མ་རེད་ད། སྤྱི་ཟླ་7་པའི་ཚེས་2་ཉིན་མོ་བྱེད་དགོས་ཡ་འདི་ང་རང་ལ་ཡོད་པའི་རྩ་ཆེ་བའི་གི་ལུས་སྲོག་འདི་བློས་བཏང་གི་ཡོད། གང་ལ་ཟེར་ན་ངའི་ལུས་སྲོག་བློས་བཏང་བ་དེ་གིས་བོད་མི་ཚང་མ་གཅིག་སྒྲིལ་བྱས་བྱས། རྩ་དོན་རྩོད་པ་ཡིན་ན། མཐའ་གཅིག་ཏུ་ལས་འགུལ་སྤེལ་བ་ཡིན་པ་ཡིན་ན་ང་ཚོ་ནུས་པ་ཐོན་གྱི་རེད། བོད་ལ་རང་ལུས་མེར་སྲེག་བཏང་མཁན་ཚོ་གི་འབོད་སྐུལ་ག་རེ་རེད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་བོད་མི་ལ་རང་དབང་དགོས་ཀྱི་འདུག་ཟེར་ཡ་འདི་ང་ཚོ་ཚང་མ་གཅིག་སྒྲིལ་བྱས་པ་ཡིན་ན་ནུས་པ་ཐོན་ཐུབ་ཀྱི་རེད། འདི་སོང་ཙང་བོད་ལ་རང་ལུས་མེར་སྲེག་བཏང་མཁན་དཔའ་བོ་དཔའ་མོ་ཚོ་གི་གནང་བ་ནང་བཞིན་ང་རང་ཨ་རིའི་མི་སེར་ཡིན་ཏེ། ལོ་52་ལས་མེད་དེ། ང་མི་ཚེ་རིང་པོ་སྐྱེལ་ཡ་ཡོད་དེ། ང་འདི་བོད་ལ་དཔའ་བོ་དཔའ་མོ་བློས་བཏང་བྱས་པ་ནང་བཞིན་ང་ཨ་རི་ནས་བློས་བཏང་གི་ཡོད། གང་ལ་ཟེར་ན། ང་ཚོ་དབུས་གཙང་མེད། ཁམས་པ་མེད། ཨ་མདོ་མེད་བྱས། བོད་པ་ཡིན་ཞེས་བྱས་བོད་རྩ་དོན་དོན་དག་ལ་གཅིག་སྒྲིལ་བྱས་བྱས་ནུས་པ་སྤུངས་རོགས་གྱིས་ཟེར་དེ་ཁོ་རང་འབོད་སྐུལ་དེ་རེད། དེ་ནས་གཉིས་པ་དེ་ག་རེ་ཟེར་ན། ང་ཚོ་གཅིག་སྒྲིལ་བྱས་པ་ཡིན་ན་ད་རིང་ཁོ་རང་གི་རྩིས་ནང་ལ་འཁོར་བ་ནང་བཞིན་ཕུང་པོ་གདན་འདྲེན་ཞུ་ཡ་དང་ཕུང་པོ་བསག་ཡ་དེ་འཁྲུངས་སྐར་ཉིན་མོ་འཁེལ་ཡ་དེ་ལས་དང་དབང་གིས་རེད་བསམ་གྱི་འདུག་འདི་ནང་ཁོ་རང་བཤད་འདུག་བ། འཁྲུངས་སྐར་བཏང་ཡ་དེ་ནམ་རྒྱུན་ནང་བཞིན་འཆར་ཅན་མ་བཏང་རོགས་གྱིས། ང་ཚོའི་རྩ་བའི་བླ་མ། ང་རང་ཚོ་གི་དབུ་ཁྲིད་ཀྱི་འཁྲུངས་སྐར་དེ་གྲ་རྒྱས་རུ་བཏང་རོགས་གྱིས། གང་ཡིན་ཟེར་ན་འཛམ་གླིང་ནང་ལ་ང་ཚོའི་དབུ་ཁྲིད་དེ་འདྲས་ཡོད་ཤག་པ་དེ་ཧ་གོ་དགོས་འདུག་ཧ་གོ་ཡ་ལ་འཁྲུངས་སྐར་རྒྱ་ཆེ་བཏང་བ་ཡིན་ན་ཡང་ནང་ཁུལ་གཅིག་པོ་མེད་པ་བྱས་ཕྱི་ལོགས་ཐོག་ནས་ཧ་གོ་བ་ཡིན་ན། གོང་ས་མཆོག་རླབས་ཆེན་གྱི་དབུ་ཁྲིད་ཡིན་པ་དེ་མུ་མཐུད་ནས་གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་ཕེབས་ཡོང་དུས་ཁག་ལ་ཕྱི་རྒྱལ་ཁག་ལ་ཕེབས་ཡ་ཉུང་རུ་འགྲོ་གི་རེད། འདི་ཚབ་བྱས་བྱས་མགྲིན་ཚབ་པ་བྱས་བྱས་ཁོ་རང་གིས་བཤད་འདུག་བ། ཁྱེད་རང་ཕྱི་རྒྱལ་ཡོད་མཁན་ཁང་པ་ཅིག་ཡོད་མོ་ཊ་ཡོད་བསམ་ནས་འགྲིག་མ་རེད་ད་ཅིག་ཁོང་ཚོས་གསུངས་ཡོད་རེད། ང་ཡིན་ན་ཟ་ཡ་མེད་བཏུང་ཡ་མེད་འགྲོ་ཡ་མེད་བསྡད་ས་མེད་ཐོག་ནས་བྱེད་ཀྱི་མེད་ད། ང་ག་རེ་ཞུ་དགོས་ཟེར་ན་གོང་ས་མཆོག་གི་མཛད་འཕྲིན་དེ་འཛམ་གླིང་ལ་འཕེལ་ཐུབ་ཡ་ཆེད་དུ་ང་ཚོ་ཚང་མ་གཅིག་སྒྲིལ་བྱས་པ་ཡིན་ན་ནུས་པ་ཆེ་ཡ་ཐོན་གྱི་རེད། ད་ག་ནང་བཞིན་ང་ཚོ་ཚང་མ་ཁོ་རང་གཞས་འཁྲབ་ཡ་དགའ་པོ་རེད། ཁོ་རང་འགུལ་ག་རེ་ཞུས་འདུག་ཟེར་ན་ད་ག་རང་ལ་ཡང་གཅིག་སྒྲིལ་བྱེད་རོགས་གྱིས། འདི་དབུས་གཙང་གཞས་རེད། ཨ་མདོ་གཞས་རེད། ཁམས་པ་གཞས་མ་བཤད་རོགས་གྱིས། འདི་བོད་པའི་གཞས་རེད། བོད་པའི་གི་འཁྲབ་ཡ་འདི་རེད། བོད་པའི་གི་གོན་ཡ་འདི་རེད། ལབ་བྱས་བོད་གཞས་ཡིན། བོད་ཆས་ཡིན། བོད་པའི་གི་འཁྲབ་ཡ་འདི་ཡིན་ཞེས་བྱས་གཅིག་སྒྲིལ་བྱེད་རོགས་གྱིས། འདི་བྱས་པ་ཡིན་ན་ ང་ཚོ་ཚང་མ་བོད་པ་ཡིན། ཨ་ནི་ཁོ་རང་རང་བཙན་བློ་དཀར་ཁོ་རང་ཡིན་པ་ཡིན་ན་ཡང་བྱས་ཙང་ཨིན་ཇི་བདེ་པོ་ཡོད་མ་རེད་དེ་ཡིན་ན་མཐའ་མ་དེ་ལ། For the younger generation, he said, "Please say I am Tibetan. Not Uisang, not Amdo, not Khampa. I am Tibetan." That is his last word to the younger generation. He said, "Dance in Gorshe, celebrate our rich culture, sing Tibetan song, dance to the Tibetan song, and wear Tibetan, be Tibetan, and be proud of who you are. That way, you can serve the wishes and the values and the vision of His Holiness the Dalai Lama. That way, you can fulfill the aspirations of Tibetans in Tibet." 157 Tibetans committed self-immolation. And they all said the same thing: return of His Holiness Dalai Lama to Tibet and freedom for Tibetans. And Lobga Rangzen, the patriot, he said, "I am going to join them. I will be one more self-immolators because I will sacrifice my body for the cause of Tibet so that we all can unite and fight for Tibet, so that we can unite and protest against the repression of Chinese government in Tibet. We can unite and protest the implementation of ethnic unity law in Tibet. We can fight against repression of Tibetans, injustices against Tibetans. For that, we in exile must unite and fight." That is his call for unity. Unity not just for the sake of unity, to unite and fight for Tibetan cause, to preserve our culture, and to pay highest respect and revere our leader, His Holiness, the great 14th Dalai Lama of Tibet. That's why he gave his body, he gave his soul. And today, we all remember his sacrifice, and we should heed his call. He is asking us to think Tibetan, be Tibetan, read about Tibet, study about Tibet, speak about Tibet, travel around the world to talk about Tibet, create awareness about Tibet, seek support for Tibet so that we will have justice and freedom. And he says, Rangzen and Tibet. If we fulfill that, we will be fulfilling the wishes of patriot Lobga Rangzen, as well as all those Tibetans who self-immolated, died in Tibet for many years. And with that, I want to end by acknowledging and paying my highest respect and homage to Lobga Rangzen. བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།